བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་9་པའི་ཐ་སྐར་ཟླ་བའི་ཚེས་པ་11་དང་། ཕྱི་ལོ་2017་ཟླ་བ་10་པའི་ཚེས་31་རེས་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་མཁན་དོན་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་སྤྱི་མཐུན་ཚོགས་པ་ལྟར་ཨེ་ཤེ་ཡ་སྤྱི་མཐུན་ཚོགས་པ་ཞིག་གསར་འཛུགས་གནང་ཐུབ་ན་དགེ་མཚན་ཆེན་པོ་ཡོད་པའི་དགོངས་ཚུལ་བཏོན་འདུག་ཕྱི་དྲིལ་ལས་ཁུངས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་དྲི་བ་ཁག་ཅིག་བཏོན་པའི་སྐོར་གྱི་བརྙན་ཐུང་ཞིག་འདོན་སྤེལ་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་གོ་ཝ་ཧ་ཏི་གཙུག་ལག་སློབ་ཁང་གི་སློབ་གཉེར་བ་ཚོར་གསུང་བཤད་གནང་རྒྱུ་རེད་འདུག་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་རྣམ་གཉིས་གཞུང་འབྲེལ་ཕྱོགས་བསྐྱོད་གནང་གཏན་འཁེལ་བའི་སྐོར། རྒྱལ་ས་ལྡི་ལིར་རྒྱ་ནག་གི་ཅ་དངོས་དང་ཚོང་ཆས་རིགས་བེད་སྤྱོད་བྱེད་རྒྱུ་མིན་པའི་ལས་འགུལ་སྤེལ་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་སྤྱི་མཐུན་ཚོགས་པ་ལྟར་ཨེ་ཤེ་ཡའི་ཡུལ་གྲུ་སྤྱི་ལ་ཁྱབ་པའི་ཐུན་མོང་གི་སྒྲིག་འཛུགས་ཤིག་གསར་འཛུགས་གནང་ཐུབ་ན་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་སྩལ་བཞིན་པ་ལྟར། ཉེ་ཆར་རྒྱ་གར་བྱང་ཤར་མ་ནི་པུར་མངའ་སྡེའི་ནང་ཐེངས་དང་པོར་ཆིབས་བསྒྱུར་བསྐྱངས་པའི་སྐབས་སུའང་གང་ཉིད་མཆོག་ལ་དགོངས་ཚུལ་དེ་འདྲ་ཞིག་ཡོད་སྐོར་བསྐྱར་དུ་བཀའ་སློབ་སྩལ་ཡོད་པ་རེད། རྩ་བའི་༸གོང་ས་མཆོག་གིས་འཛམ་གླིང་ཞི་བདེའི་ཐོག་ཐུགས་ཁུར་ཆེ་བཞེས་མཛད་བཞིན་ཡོད་པ་དང་འབྲེལ། ས་ཕྱོགས་གང་དུ་ཆིབས་བསྒྱུར་བསྐྱངས་ནའང་བྱམས་བརྩེ་དང་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བཟོ་རྒྱུར་ཚང་མས་འགན་འཁུར་བླང་དགོས་པའི་བཀའ་སློབ་སྩལ་བཞིན་པ་རེད། ཟླ་བ་འདིའི་ཟླ་དཀྱིལ་དུ་མ་ནི་པུར་མངའ་སྡེའི་རྒྱལ་ས་ཨིམ་ཕཱལ་ནང་ཆིབས་བསྒྱུར་བསྐྱངས་སྐབས་སུ། གསར་འགོད་པ་རྣམས་ལ་ཟུར་དུ་ཐུག་འཕྲད་ཀྱིས་བཀའ་སློབ་སྩལ་སྐབས། ད་ཡོད་ཡུ་རོབ་སྤྱི་མཐུན་ཚོགས་པ་ནང་བཞིན་གྱི་འབྱུང་འགྱུར་རྒྱ་ནག་དང་རྒྱ་གར་ཉི་ཧོང་གསུམ་གཙོ་བོར་གྱུར་པའི་ཨེ་ཤེ་ཡ་ཡུལ་གྲུ་ཐུན་མོང་གི་མཐུན་ཚོགས་ཤིག་དང་། མཐར་འཛམ་གླིང་རྒྱལ་ཁབ་ཡོངས་རྫོགས་ཀྱི་མཐུན་ཚོགས་དེ་འདྲ་གསར་འཛུགས་གནང་ཐུབ་ན་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། མུ་མཐུད་༸གོང་ས་མཆོག་གིས་དེ་སྔ་ཡུ་རོབ་ཡུལ་གྲུ་རྣམས་ལོ་ངོ་བརྒྱ་ཕྲག་དུ་མའི་རིང་འཚེ་བའི་ལས་ལ་འཇུག་ནས་གནོད་འཚེ་ཤུགས་ཆེ་བཏང་རེ་བྱས་ཡོད་ཀྱང་། འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་ཡུ་རོབ་ཡུལ་གྲུ་དེ་དག་དབར་གྱི་སྔར་བྱུང་འཁོན་འཛིན་སེམས་ལ་མ་བཟུང་བར། འཛམ་གླིང་སྤྱིར་ཕན་ཐོགས་དང་། ཡང་སྒོས་ཡུ་རོབ་སྤྱིའི་ཁེ་ཕན་ཆེད་ཚང་མ་གཅིག་ཏུ་འདུས་པའི་མཐུན་ཚོགས་ཤིག་སླར་གསོ་གནང་ཡོད་སྐོར་ངོ་སྤྲོད་དང་སྦྲགས། ཨེ་ཤེ་ཡ་ནང་དུའང་དེ་ལྟ་བུའི་སྒྲིག་འཛུགས་སམ་མཐུན་ཚོགས་ཤིག་གསར་འཛུགས་གནང་ཐུབ་ན་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་སྩལ་ཡོད་པ་རེད། རྒྱ་གར་བྱང་ཤར་ཁུལ་དུའང་དཀའ་ངལ་འཕྲད་བཞིན་པ་དེ་དག་གྲོས་མོལ་དང་ཕྱོགས་གཉིས་ཀའི་གནོན་ཤུགས་མི་འགྱུར་བར་ཚང་མར་ཕན་ཐོགས་ཡོང་རྒྱུའི་ཐབས་ལམ་ཐོག་དཀའ་ངལ་སེལ་དགོས་པའི་དགོངས་ཚུལ་བཏོན་འདུག་ཉེ་སྔོན་ཕྱི་ལོ་2017་ཟླ་བ་6་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་དམིགས་བསལ་ཁྱད་ལས་མི་སྣ་Special Rapporteurs་དང་། རྒྱལ་ཚོགས་ཀྱི་དམིགས་བསལ་ཚོགས་ཆུང་Working Groups་བཅས་ལྷན་ཚོགས་ཐེངས་24་པ་དེ་ཚོགས་ཡོད་པ་དང་། ཟླ་བ་དྲུག་རེའི་མཚམས་སུ་ཐེངས་རེར་འཚོགས་པའི་ལྷན་ཚོགས་སྐབས། རྒྱ་ནག་གཞུང་ལ་བོད་དོན་ཐོག་དྲི་རྩད་ཐེངས་གསུམ་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་བརྙན་ཐུང་ཞིག་ཕྱི་ཟླ་10་པའི་ཚེས་26་ཉིན་འདོན་སྤེལ་གནང་ཡོད། དྲི་རྩད་ཐེངས་དང་པོ་དེ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་དམིགས་བསལ་ཁྱད་ལས་མི་སྣ་དྲུག་གིས་གནང་ཡོད་པ་དང་། སྐབས་དེར་ཁོང་རྣམ་པས་རྒྱ་ནག་གཞུང་ལ་བོད་ནང་གི་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་པའི་སྲིད་བྱུས་ཐོག་དྲི་བ་དང་སྦྲགས། གསེར་རྟ་བླ་རུང་སྒར་གཏོར་བཤིག་ཚབས་ཆེ་གཏོང་བཞིན་པ་མ་ཟད། དགེ་བཙུན་རྣམས་དགོན་པ་ནས་ཕྱིར་འབུད་གཏོང་བཞིན་པ། དེ་བཞིན་དགུང་སྔོན་བླ་རིར་གཏེར་ཁ་གང་བྱུང་སྔོག་འདོན་བྱེད་སྐབས་ས་གནས་བོད་མི་རྣམས་ཀྱིས་ཞི་རྒོལ་གནང་བ་དེར་རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེ་བྱས་པ་མ་ཟད། བོད་མི་གང་བྱུང་འཛིན་བཟུང་བཀག་ཉར་བྱས་པ་བཅས་ཀྱི་སྐོར་ཡིན་འདུག་དྲི་རྩད་གཉིས་པའི་སྐབས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་མཆོག་གི་སྲིང་མོ་ཉི་མ་ལྷ་མོ་ལགས་དང་། སྒྲོལ་དཀར་ལྷ་མོ་ལགས་རྣམ་གཉིས་ཀྱིས་རིན་པོ་ཆེ་དམ་པ་ཁོང་ལ་རྒྱ་ནག་གཞུང་གིས་དྲང་བདེན་མིན་པའི་ཁྲིམས་གཅོད་ཇི་ལྟར་བྱས་མིན་སྐོར་འཛམ་གླིང་ཕྱི་ལ་དྲིལ་བསྒྲགས་བྱས་པ་བརྒྱུད་རྒྱབ་སྐྱོར་འཚོལ་ཐབས་བྱས་པའི་ཉེས་མིང་འོག་དམ་དྲག་བཀག་ཉར་བྱས་པ་མ་ཟད། ཁོང་གཉིས་ལ་གསང་ཉུལ་བྱས་པའི་སྐོར་དང་། ལྷག་པར་དམིགས་བསལ་ཁྱད་ལས་མི་སྣ་གསུམ་གྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་མཆོག་གི་གཅེན་མོ་སྒྲོལ་དཀར་ལྷ་མོ་ལགས་ཀྱི་འགྲོ་སྐྱོད་རང་དབང་ཐོག་རྒྱ་ནག་གཞུང་གིས་དམ་དྲག་བྱས་པའི་གནད་དོན་འཁོད་འདུག་སྐབས་དེར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། རྒྱ་ནག་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གལ་ཆེའི་ཚོགས་མིའི་ཁོངས་ནས་གཅིག་ཡིན་སྟབས། རྒྱལ་ཚོགས་ཀྱི་ལས་དོན་ཐོག་འགན་འཁུར་ཡོད་པ་དེ་མ་བརྗེད་པ་གནང་དགོས། ལྷག་པར་རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་སོགས་ཀྱི་ལས་དོན་དང་། རྒྱུན་གྲོན་ཆེད་ཞལ་འདེབས་རྒྱག་མཁན་ཤུགས་ཆེ་ཤོས་གྲས་ཡིན་ཞིང་། དེར་བརྟེན་འགན་ཡོད་པའི་ཐོག་ནས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་དེ་དག་མཚམས་འཇོག་ཐོག་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཞེས་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་བྱང་ཤར་གོ་ཝ་ཧ་ཏི་གཙུག་ལག་སློབ་གཉེར་ཁང་དུ་བོད་དོན་ཐོག་གསུང་བཤད་གནང་རྒྱུ་དང་། དེ་བཞིན་བ་ལི་པ་ར་ཕའུན་ཌེ་ཤན་ནས་གོ་སྒྲིག་གནང་བཞིན་པའི་Eastern Himalayan Naturenomic Forum་2017་ཞེས་པའི་ཚོགས་འདུར་གསུང་བཤད་གནང་རྒྱུ་རེད་འདུག་སྲིད་སྐྱོང་མཆོག་ཚེས་31་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གནང་གི་ཡོད་པ་དང་། ཕྱི་ཟླ་11་ཚེས་4་ཉིན་ཕྱིར་རྡ་སར་ཕེབས་ཐོན་གནང་རྒྱུ་རེད་འདུག་དེའི་བར་རྒྱལ་ས་ལྡི་ལི་ནང་གི་གནད་ཡོད་མི་སྣ་སོགས་མཇལ་འཕྲད་གནང་རྒྱུ་རེད་འདུག་སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་རྣམ་གཉིས་ཕྱི་ལོ་2017་ཟླ་བ་10་པའི་ཚེས་31་ནས་ ཕྱི་ཟླ་11ཚེས་30བར་རྒྱ་གར་མངའ་སྡེ་མ་ཧཱ་རཱཤ་ཏྲ་ནང་རྟེན་གཞི་བྱས་པའི་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་དང་། རྒྱ་གར་མངའ་སྡེ་ཆ་ཏིས་གྷར་ནང་རྟེན་གཞི་བྱས་པའི་མན་སྤར་ཕན་བདེ་གླིང་གཞིས་ཆགས་དང་། དེ་བཞིན་གཞིས་ཆགས་གཉིས་ཀྱི་ཁྱབ་ཁོངས་བོད་མིའི་སུད་ཚོང་ས་གནས་ཁག་18ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་གཏན་འཁེལ་འདུག། རྒྱལ་ས་ལྡི་ལིར་རྒྱ་ནག་གི་ཅ་དངོས་ཚོང་ཆས་རིགས་བེད་སྤྱོད་མི་བྱ་རྒྱུའི་ལས་འགུལ་སྤེལ་འདུག། Swadesh Jagran Manch ཞེས་པའི་ཚོགས་པའི་གོ་སྒྲིག་འོག་ལས་འགུལ་དེ་རེས་གཟའ་ཉི་མའི་ཉིན་ལྡི་ལིའི་རམ་ལི་ལ་ཐང་ཆེན་དུ་གནང་བ་དང་། ལས་འགུལ་དེའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། ལྡི་ལི་བསམ་ཡས་གླིང་གི་གཞིས་འགོ་དང་ལས་བྱེད། དེ་བཞིན་གཞུང་དང་གཞུང་འབྲེལ་མིན་པའི་བོད་མིའི་ཚོགས་པ་དང་། སྡེ་ཚན་ཁག་གི་ལས་སྣེ་དང་ཚོགས་མི་སོགས་བོད་མི་500ཙམ་མཉམ་ཞུགས་གནང་འདུག། ལས་འགུལ་དེའི་ཐོག་ནས་རྒྱ་གར་ནང་རྒྱ་ནག་གི་ཚོང་ཟོག་གི་གནོད་སྐྱོན་དང་། རྒྱ་གར་གྱི་ཚོང་དང་དཔལ་འབྱོར་ཐོག་ལའང་གྱོང་གུན་ཆེན་པོ་རག་གི་ཡོད་པའི་གོ་རྟོགས་སྤེལ་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།